བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་8་པའི་ཚེས་10་དང་། ཕྱི་ལོ་2012་ཟླ་བ་9་པའི་ཚེས་25་གཟའ་མིག་དམར་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59་པའི་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ད་རིང་ཚེས་25་ནས་ཉིན་བཞིའི་རིང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་རུ་འཚོགས་རྒྱུའི་ཚོགས་ཆེན་འདིར། རྒྱ་བལ་འབྲུག་གསུམ་བརྩིས་པའི་རྒྱལ་ཁབ་ཁག་26་ནས་ཁྱོན་ཚོགས་བཅར་བ་432་ཀྱིས་ཚོགས་བཅར་ཞུས་འདུག་ཚོགས་བཅར་བའི་ཁོངས་སུ་བཀའ་བློན་རྣམ་པ་དང་བཀའ་ཟུར། སྤྱི་འཐུས་ལས་ཟུར་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དྲུང་ཆེ་དང་དྲུང་འཕར་རྣམ་པ། ཟུང་དྲུང་མན་གྱི་འགན་འཛིན་དང་ལས་བྱེད་སྡེ་ཚན་སོ་སོའི་འཐུས་མི་རེ་དང་། ས་གནས་འཐུས་མི་ཚོགས་འདུ་ཁག་གི་སྐུ་ཚབ་དང་མི་མང་གི་སྐུ་ཚབ། ལྷོ་སྤྱི་དང་ས་གནས་འགོ་འཛིན་རྣམ་པ། རང་བདེན་ཚོགས་ཆུང་ཁག་གི་སྐུ་ཚབ་དང་ཕྱི་རྒྱལ་ནས་བོད་རིགས་ཚོགས་པའི་སྐུ་ཚབ་དང་ཆོས་བརྒྱུད་སྐུ་ཚབ་སོགས་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐབས་བཀའ་སྤྱི་གཉིས་ཀྱིས་གསུང་བཤད་ནང་ད་ལན་གྱི་ཚོགས་འདུའི་བརྗོད་གཞི་གཙོ་བོ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་ཆེད། བཀའ་སྤྱི་གཉིས་ཀྱི་ལམ་སྟོན་ཞི་བ་དང་ཡུལ་ཁྲིམས་དང་མི་འགལ་བ། ཆེ་མཐོང་ལྡན་པའི་ཐོག་ལས་འགུལ་སྤེལ་ཕྱོགས་སྐོར་གསུངས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་གཞིས་ལུས་རྒྱ་ཆེ་མི་མང་ལ་བརྡ་ལན་འདི་ལྟར་གནང་སོང་། ད་ཚང་མས་མཁྱེན་གསལ་ལྟར། དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་འདི་ཚུགས་དགོས་དོན་གཙོ་བོ་འདྲ་བོ་འདི། བོད་ནང་ལོགས་ལ་ཡང་ཛ་དྲག་གནས་སྟངས་དང་། ཨ་ནི་ང་ཚོས་བཙན་བྱོལ་བོད་མི་ཚོའི་ངོས་ནས་གདོང་ལེན་བྱ་ཕྱོགས་སྐོར་ལ་ཡང་ཨ་ནི་ཆེད་དུ་ཚུགས་ཡོད་རེད། ད་ལྟ་བོད་ནང་ལ་ཡང་རྒྱ་ནག་གཞུང་གིས་འདས་པའི་ལོ་60་འི་རིང་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་དང་གཏོང་བཞིན་པའི་གི་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ཀྱི་འོག་ནས་ཨ་ནི་མི་འབོར་སྤོ་ཤུགས་ཀྱི་ལས་གཞི་གཙོ་བོ་གྱུར་པའི་ཆབ་སྲིད་དང་རང་དབང་། དཔལ་འབྱོར་དང་སྤྱི་ཚོགས། སྐད་ཡིག་ཆོས་དང་རིག་གཞུང་། རང་བྱུང་ཁོར་ཡུག་བོད་མིའི་འཚོ་བ་སྐྱེལ་སྟངས་བཅས་ལ་བརྩི་སྲུང་སྤུ་ཙམ་མེད་པའི་ཐོག་ནས་གཏོར་བཤིག་བྱེད་རྐྱང་བྱས་པས་སོང་ཙང་། ཨ་ནི་བོད་ནང་ལོགས་ལ་ཡང་བོད་མི་ཚོ་བཟོད་ཐབས་བྲལ་ནས་ད་ལྟ་བར་དུ་ང་ཚོས་ཤེས་རྟོགས་བྱུང་བ་བྱས་པ་ཡིན་ན། བོད་རིགས་ཤ་ཁྲག་སྤུན་ཟླ་51་གིས་སོ་སོའི་རྩ་ཆེའི་ལུས་སྲོག་ཡན་ཆད་བློས་བཏང་གིས་རང་ལུས་མེར་སྲེག་བཏང་ནས། ད་ལྟ་བར་དུ་41་གི་སྐུ་སྲོག་ཤོར་བ་བྱུང་ཡོད་རེད། ད་རིང་ང་ཚོའི་ཚོགས་ཆེན་གྱི་ཚོགས་ཁང་འདིའི་ནང་ལ་ཡང་བོད་ཀྱི་རྒྱལ་དར་51་གཡས་གཡོན་ལ་ཡང་བསྒྲེངས་ཡོད། དེ་ཡང་བོད་ནང་རང་ལུས་མེར་སྲེག་བཏང་མཁན་51་ལ་ཡང་གུས་འདུད་མཚོན་ཆེད་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་ཆེད་དུ་ཡིན། བཀའ་ཤག་ཐོག་ནས་ནན་ཏན་ཞུ་ཡ་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས། དབུ་མའི་ལམ་འདི་རང་འཇགས་གནས་བསྡད་ཡོད་པ་འདི་ག་ལ་ནི་ཐུགས་འཚབ་མ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་བཀའ་ཤག་གིས་ད་ཡིག་ངག་གཉིས་ཀ་ཐོག་ནས་དབུ་མའི་ལམ་ལངས་ཕྱོགས་ཡིན་པ་གསལ་པོ་ཞེ་དྲག་ཞུས་ཡོད། འདི་ནང་ནས་དམིགས་བསལ་སྐུ་ཚབ་རྣམ་པ་གཉིས་ཨ་ནི་ཁོ་རང་ཚོ་བཀའ་ཤག་ཐོག་བློ་ཕམ་ངོས་ནས་དགོངས་པ་གནང་བའི་སྐབས་ལ་ཞུས་ཡོད། རིན་ཐང་ཅན་གྱི་ཁོ་རང་ཚོ་ཞབས་ཕྱི་ཞུས་ཡོད་རེད། དགོངས་པ་ཞུ་དགོས་དོན་འདི་ད་2008་ནས་བྱས་ད་ལྟ་བར་དུ་བོད་ནང་གནས་ཚུལ་ཛ་དྲག་རུ་འགྲོ་གི་ཡོད་པ། ཡིན་པ་ཡིན་ན་ཡང་བཀའ་ཤག་ཐོག་ནས་ང་ཚོ་རྒྱ་བོད་འབྲེལ་ལམ་ཐོག་ནས་འབད་བརྩོན་གནང་ཡ་དེ་ལ་ག་དུས་ཡིན་ནའི་ག་བ་ཡིན་ནའི་ཡང་གྲ་སྒྲིག་ཡོད་ཞེས་ཞུས་པ་འདི་རང་འཇགས་གནས་ཡོད། དམིགས་བསལ་མཐའ་མ་དེ་ལ་བཀའ་ཤག་གསར་འགོད་གསལ་བསྒྲགས་ནང་ག་རེ་ཞུས་ཡོད་ཟེར་ན། ཕྱིའི་གི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེན་པོ་བརྩི་གི་ཡོད་ཞེས་ཞུས་ཡོད། འདི་ཡིན་དུས་སྐབས་ལ་ད་དམིགས་བསལ་སྐུ་ཚབ་བསྐོ་ཡ་ཡིན་པ་ཡིན་ནའི་འདི་སྒང་ལ་བསམ་བློ་བཏང་དང་བཏང་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ད་རིང་ཚོགས་ཆེན་ཉིན་དང་པོར་སྔ་དྲོའི་རིང་ཚོགས་འདུ་དབུ་འབྱེད་མཛད་སྒོ་གནང་ཡོད་པ་དང་། ཉིན་གུང་རྒྱབ་ནས་ཚོགས་ཆུང་སོ་སོར་ཆ་བགོས་བྱས་ཡོད་པ་རྣམས་ནས། ཚོགས་ཆུང་སོ་སོའི་ནང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་ཆེད། བཙན་བྱོལ་བོད་མིའི་ངོས་ནས་བཀའ་སྤྱི་གཉིས་ཀྱི་ལམ་སྟོན་འོག་བོད་མིའི་སྤྱི་ཚོགས་ནང་ལས་འགུལ་སྤེལ་ཕྱོགས་སྐོར་བགྲོ་གླེང་གནང་ཡོད་པ་རེད། གཙོ་བོ་དེ་གང་ལྟར་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་ཞུ་ཡ་དེ། ཁྱེད་རང་ཚོ་སྡུག་དཀའ་ལས་ཞེ་དྲག་མྱོང་གི་ཡོད་རེད། ཁྱེད་རང་ཚོ་རང་སྲོག་ཡན་ཆད་ནས་བློས་བཏང་བྱས། ཨ་ནི་བོད་སྤྱི་པའི་བདེ་རྩ་དང་། ཨ་ནི་རྒྱ་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་འདིའི་ནང་དང་། དེ་ལས་རྒྱ་ཆེ་ས་བཤད་པ་ཡིན་ན་འཇིག་རྟེན་འདིའི་ནང་ད་ཅིག་བོད་པ་དང་བོད་པ་འདྲ་བའི་གི་སྡུག་སྦྱོང་མྱོང་བསྡད་མཁན་ཚང་མ་ལོག་ཆེད་དུ། ཨ་ནི་བློས་བཏང་ཆེན་པོ་གནང་བ་དེ་ལ་ཡང་ང་ཚོས་ཡི་རང་བསྔགས་བརྗོད་ཞུ་ཡ་དང་། ཨ་ནི་ཁྱེད་རང་ཚོས་བློས་བཏང་གནང་བཞག་པ་དེས་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་ཚོས་རྒྱལ་སྤྱིའི་ཁྲོད་ལ་ཡང་ཨ་ནི་གནས་ཚུལ་དེ་ཁྱབ་ཐུབ་པ་དང་། ང་ཚོ་སྤྱི་བཏང་གི་མིའི་ཆ་ནས་རེད། དཔལ་འབྱོར་གྱི་ཆ་ནས་རེད། མཐུན་རྐྱེན་ཞན་པོ་རེད་དེ། ཡིན་པ་ཡིན་ནའི་ང་ཚོ་ནུས་པ་ཚང་མ་ལོག་མཉམ་དུ་སྤུངས་ཐུབ་པ་ཡིན་ན། ནུས་པ་ཆེན་པོ་ཐོན་ཐུབ་ཡག་གི་གཞི་རྩ་དེ་ཡོད་པའི་སོང་ཙང་། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་འདི་ང་ཚོ་བོད་པ་ཚང་མ་ལ་ཡོད་པ་རེད། ཨ་ནི་དེའི་ཐོག་ནས་ད་རིང་དེ་ལས་འགུལ་གང་བང་བསྒྲིགས་པ་ཡིན་ནའི་ང་ཚོ་ལས་འགུལ་བང་སྒྲིག་ཡ་དེ་ཚོ་ཡང་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ནས་འགྲིག་གི་ཡོད་པ་སོང་ཙང་ང་ཚོའི་གི་ད་ནུས་པ་དང་འཇོན་ཐང་དང་ག་རེ་བྱེད་ཐུབ་པ་ཡོད་པ་འདི་ང་ཚོ་སྤུངས་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། བོད་ནས་གནས་ཚུལ་ཤེས་ཡ་འདྲ་བོ་ཅིག་བྱས་པ་ཡིན་ན་དཔེར་ན་བོད་རང་ནང་ལ་ཡོད་པའི་གི་བོད་ཀྱི་ས་ཁུལ་རང་ནང་ལ་ཡོད་པའི་གི་བོད་པ་དང་ཨ་ནི་ཡང་བོད་པའི་གཞོན་སྐྱེས་རྒྱ་ནག་ནང་ལ་ཡོད་པའི་གི་བོད་པ་ཚོ་ཡང་སེམས་ཤུགས་གཅིག་པ་གཅིག་རྐྱང་ཡིན་ཟེར་ནས་གསུངས་ཡོང་གི་འདུག་དེ་ཡིན་ཙང་མ་དེ་ཚོ་ད་ང་ཚོ་ཚང་མ་སེམས་ལ་བཞག་པའི་ཐོག་ནས་ད་རིང་དེ་ཚོགས་འདུའི་ནང་ལ་ཡ་གོ་བསྡུར་བྱས། ཨ་ནི་ག་ཚོད་ཐུབ་ཐུབ་ཅིག་རྒྱབ་སྐྱོར་འཚོལ་ཡ་དང་ཨ་ནི་ང་ཚོ་བོད་ནང་ལ་ད་ལྟ་ཛ་དྲག་འགྲོ་བཞིན་པའི་གནས་སྟངས་འདི་འཕྲལ་སེལ་གྱི་གནས་སྟངས་ཅིག་རེད། འདི་འདི་ནས་སྐྱོབ་ཐུབ་པ་བྱས་དང་རྒྱུན་རིང་པོའི་ཐོག་ནས་བཤད་པ་ཡིན་ན་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་གི་ཨ་ནི་ནུས་པ་གང་བཏོན་ཡ་ཡོད་པ་འདི་བཏོན་ཐུབ་པ་ཞིག་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། འདི་བོད་ནང་ཡོད་མཁན་ཚང་མ་གིས་འདི་ཐུགས་འཇགས་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ཨ་ནི་ང་ཚོས་ད་གང་ལྟར་བོད་དོན་དེ་འདྲ་མ་སེལ་བར་དུ་ཅིག་ང་ཚོ་མུ་མཐུད་ནས་འགན་འཁྱེར་བྱས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་བོད་ནང་ལོགས་ལ་ཡོད་མཁན་ཚོ་བཤད་མ་དགོས་པ་རེད། ཧུར་ཐག་འབད་ཐག་གནང་གི་འདུག་སེམས་ཤུགས་ཆེན་པོ་རེད། ཨ་ནི་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ནས་འགན་འཁྱེར་བྱས་ཨ་ནི་བྱེད་ཀྱི་ཡོད་ཟེར་ནས་བོད་ནང་ཡོད་མཁན་ཚོ་ལ་ཡ་ཨ་ནི་བརྡ་འདྲ་པོ་ཞིག་འདུག་སེ་བཏང་ཡིན་ཟེར་ཞུ་ཡ་ཡིན། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8པ་ཚེས་11་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་ཆུ་མེ་དང་ཕྱི་ཟླ་9པའི་ཚེས་26་འབྱུང་འཕྲོད་ས་ཆུ་སྔ་དྲོ་ཕྱག་ཚོད་7པ་ནས་དགོང་མོ་ཕྱག་ཚོད་5པ་བར་ཚེས་ཆ་བཟང་བས་དེ་ཉིན་གནང་རུང་བའི་བྱ་བཞག་གཙོ་བོ་ནི་དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། ཁང་པ་གསར་དུ་རྒྱག་པ། ཉམས་གསོ་བྱེད་པ། དེ་བཞིན་ཁྱིམ་སྤོ་བ། ཞིང་ལས་ས་བོན་འདེབས་པ། རྒྱན་ཆ་ཉོས་པ། ཚོང་ལས་ཚར་འཛུགས། འགྲུལ་བཞུད་བྱེད་པ། ནད་པར་མེ་བཙའ་དང་གཤག་བཅོས་བྱེད་པ་བཅས་ཡིན། ལྷག་པར་དུ་ལོ་རྟགས་ཕག་དང་བྱི་བ་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡོད། གཞན་འདི་ཉིན་གཟའ་ཡི་གནམ་གྱིས་འཁེལ་བས་བག་མ་གཏོང་ལེན་ལ་ཅུང་ངན་པས་འཛེམ་པ་གནང་དགོས། གལ་ཏེ་དེ་ཉིན་དེ་ལྟར་གནང་དགོས་ཚེ་དེའི་ཟློག་ཐབས་སུ་གཏོར་སྲུང་དང་ཉེས་པ་ཀུན་སེལ་གཟའ་ཡུམ་དཀར་སྙོམས་འདོན་ན་དེས་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་འདི་ཉིན་མགྲོན་གྱི་གནམ་སྒོ་འཁེལ་བས་རང་ཁྱིམ་དུ་གཉེན་ཚན་དང་གྲོགས་པོ་གྲོགས་མོ་རྣམས་མགྲོན་འབོད་བྱེད་མི་རུང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8པ་ཚེས་12་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་བྱི་བཞིན་དང་ཕྱི་ཟླ་9པའི་ཚེས་27་འབྱུང་འཕྲོད་ས་རླུང་ཚེས་ཆ་ཞན། ཡང་སྔ་དྲོ་ཕྱག་ཚོད་8དང་སྐར་མ་12ནས་རེས་འགྲོགས་ཟླ་སྐར་མོ་མདའི་འབྱུང་འཕྲོད་ཆུ་རླུང་ཚེས་ཆ་ཞན་པས་དེ་ཉིན་ལས་གཞི་གསར་བ་འགོ་བཙུགས་མི་རུང་། ལྷག་པར་དུ་བསྲེག་སྦྱོར་འཁེལ་བས་ནད་པ་གཏར་སྲེག་དང་གཤག་བཅོས་བྱེད་པར་ངན་པས་ཡིད་གཟབ་གནང་དགོས། ཡང་སྒོས་འདི་ཉིན་ཚོང་གི་གནམ་སྒོ་འཁེལ་བས་ཚོང་དང་འབྲེལ་བའི་ལས་གཞི་རྣམས་འགོ་བཙུགས་མི་རུང་བས་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།